སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་པར་རིན་པོ་ཆེ་རྣམ་པ་གཉིས་ལ་གུས་ཕྱག་དང་གུས་འདུད་སྔོན་དུ་བཏང་ནས་འདིར་ཕེབས་པའི་སྐུ་མགྲོན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ལུང་གི་ནང་ལོགས་ལ་འདི་གསུང་གི་འདུག་བ། སངས་རྒྱས་ཁོ་རང་གིས་ཁོ་ལ་ད་འདི་བཀའ་སློབ་གནང་ཡ་དེ་ངས་གཤམ་ལ་ལུང་འདྲེན་ཞུ་ཡ་དེ་སངས་རྒྱས་སྐུ་མྱ་ངན་ལས་འདའ་ཁའི་སྐབས་སུ་གསུང་ཡ་གི་བཀའ་སློབ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཅིག་ཚོར་བ་ཅིག་མི་འདྲ་བ་བཟོ་འདྲ་ཅིག་དེ་འདྲ་ཅིག་རེད་དེ་ཤག་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ནས་རང་གི་འཁོར་དེ་ཚོ་གྲས་དེ་ལ་ཨ་ནི་ལམ་སྟོན་གནང་ཡས་དེ་ལ་ཁྱེད་རང་ཚོ་མ་འོངས་པ་ལ་བདག་ཅག་གི་སྟོན་པ་དེ་གནས་འདི་ལྟ་བུ་ཞིག་ལ་སྐུ་འཁྲུངས་པ་རེད། གནས་འདི་ལྟ་བུ་ཞིག་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད། གནས་འདི་ལྟ་བུ་ཞིག་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་རེད། གནས་འདི་ལྟ་བུ་ཞིག་ལ་ཨ་ནི་མྱ་ངན་ལས་འདས་པ་རེད། དེ་འདྲའི་བྱེད་ཅིང་སངས་རྒྱས་ཀྱི་མཛད་པ་དེ་ཚོ་གྲས་དེ་མར་ཤེས་དགོས་ཀྱི་རེད། དེ་ཤེས་པ་ཡིན་ན་གནས་སྐབས་ལ་ཕན་པ་དང་ཨ་ནི་མཐར་ཐུག་ཡུན་དུ་ཨ་ནི་བདེ་བ་དེ་འདྲ་ཡོང་གི་རེད་ཟེར་བྱས་ནས་དེ་གསུངས་འདུག་བ། དེ་འདྲ་ཡིན་དུས་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདའ་ཁའི་གི་ད་ཞལ་ཆེམས་ལྟ་བུ་ཟེར་ནི་རེད། དེའི་གི་བཀའ་སློབ་དེ་ལ་ལྟ་ཡོང་དུས་སྒང་ལ་སྤྱི་བཏང་ནས་བྱས་པ་ཅན་གྱི་བཀའ་དྲིན་རྗེས་སུ་དྲན་ཡག་དང་མཛད་པ་དེ་ཚོ་གྲས་དེ་གླེང་ཡག་དང་མར་གྱི་མི་རབས་གསར་པ་ཚོ་ལ་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཐད་ཀར་ཞུས་པ་ཡིན་ན། དོགས་པ་དང་ད་ནང་བཞིན་གྱི་ཅིག་སྐྱོན་གྱི་ཕྱོགས་ནས་ལྟ་ཡ་དེ་མཚམས་མཚམས་དེ་འདྲའི་ཅིག་ཤུགས་ཆེ་དྲགས་པའི་བཟོ་འདྲ་ཅིག་ད་དེ་འདྲའི་གི་རྐྱེན་བྱས་བྱས་ནས་ང་རང་ཚོ་ད་ཕ་མེས་ཡང་མེས་ཚོས་དཀའ་ལས་མང་པོ་བརྒྱབ་ནས་ཅིག་བཙུགས་བཞག་པའི་ཕར་ཕྱིན་གྲུ་བཞི། ད་སྔས་མ་ང་རང་ཚོ་ཐ་སྙད་བྱས་པ་ཡིན་ན་དེ་འདྲའི་དེ་ད་ཟིན་མ་ཐུབ་ཡ་གི་དཀའ་ངལ་དེ་འདྲའི་མཚམས་མཚམས་ཅིག་འཕྲད་ཀྱི་མེད་འགྲོ་བསམ་བསམ་དེ་འདྲ་ཅིག་ཡང་མཐོང་ཡ་ཡོད་བསྡད་པ་ཅིག་ཚོར་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་བྱས་པ་ཅན་རྣམས་ཀྱི་བཀའ་དྲིན་རྗེས་དྲན་མཛད་པ་འཕྲིན་ལས་གླེང་ཡ་དེ་གལ་ཆེན་པོ་གལ་ཆེའི་རང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་ད་ལྟའི་ང་རང་ཚོ་གི་གནས་སྟངས་ལ་བལྟས་པ་ཡིན་ན། ང་རང་ཚོ་བོད་པ་རང་གི་ལག་པ་ལ་ཡོད་པའི་ད་སྣོད་དང་བཅུད་དང་ཨ་ནི་རིག་གནས་དང་ཆོས་དང་ལོངས་སྤྱོད་ཁ་རྗེ་ཨང་ཐང་ག་འདྲས་ཅིག་ཡོད་པ་ཡིན་ན་དེ་ཐམས་ཅད་ད་རང་གི་ལག་པ་ལ་གང་ཡང་ཡོད་མ་རེད། ང་རང་ཚོ་ལག་པ་ནས་ད་ཤོར་ཚར་རེད། མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་ང་ཚོ་བོད་པའི་མི་རིགས་འདི་ཅིག་ག་ཚོད་མི་དགོས་ག་ཚོད་ཅིག་ཡིན་པ་ཡིན་ན་ཡང་སོ་སོའི་ལག་པ་ནས་ད་ཤོར་ཚར་བ་དེ་ཉམས་པ་སླར་གསོ་བྱེད་མཁན་གྱི་ད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མཚམས་མཚམས་ང་ཚོའི་ནང་ཁུལ་གྱི་གནས་ཚུལ་ཁ་ཤས་ལ་བལྟ་ཡོང་དུས་སྒང་ལ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ལ་ཚང་དགོས་ཡ་གི་ཡུལ་བབ་ཆ་ཚང་ཡང་ཚང་གི་ཡོད་པ་ཅིག་ཆགས་ཀྱི་ཨ་ཡོད་ན་བསམ་བསམ་དེ་འདྲ་ཅིག་དོགས་པ་ཟ་དགོས་ཡ་དེ་འདྲ་ཡང་ཚོར་བ་དེ་གུ་དབང་མེད་དུ་བསྟན་ཡོང་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་མི་རིགས་སྤྱི་ཡོངས་ཀྱི་གནས་སྟངས་ལ་བཤད་པ་ཡིན་ན་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་རེད། ད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ངོས་ནས་ང་ཚོས་འཐབ་རྩོད་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོ་བོད་པ་ལ་བཀྲ་ཤིས་པ་དང་དོན་འགྲུབ་པའི་ཆ་ཅིག་ག་ཚོད་ཅིག་ཡོད་པ་ཡིན་ན་རེད། རྡུལ་ཕྲན་ཙམ་ཞིག་ཡོད་པ་ཡིན་ན་རེད། ད་འདི་ཐམས་ཅད་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དོན་ངོ་མའི་ཐོག་ནས། མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལོགས་ལ། སངས་རྒྱས་བསོད་ནམས་ཀྱིས་ནི་ཟས་རྙེད་ཀྱང་། དེ་ལ་བྱིས་པས་བྱིས་པ་གསོ་མི་འགྱུར། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ཟས་ཁ་གང་རྙེད་པ་ཚུན་ཆད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བཀའ་དྲིན་ལས་ཡོང་གི་ཡོད་རེད་དེ། དེ་ཡོང་གི་ཡོད་རེད། ད་ཡིན་ན་དེ་འཚོ་མ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་ཞེས་དེ་གསུང་གི་འདུག་ད་དེ་བཟོ་འདྲ་ཞིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡིད་བཞིན་ནོར་བུའི་བཀའ་དྲིན་ཉག་གཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ག་འདྲ་ཡིན་པ་དེ་ཅིག་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་ཅིག་དགོས་པ་མེད་འགྲོ་བསམ་གྱི་འདུག་ད་ད་ལྟའི་གནས་སྐབས་ལ་ང་རང་ཚོ་བོད་དོན་གྱི་བོད་གངས་ཅན་པའི་འཐབ་རྩོད་དེ་རྒྱ་གར་འཕགས་པའི་ཡུལ་ལ་རྩ་བ་ཚུགས་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་ཡལ་ག་དང་ཁོ་ལག་རྒྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་དེ་ཅིག་གནའ་རབས་ཀྱི་ལམ་སྲོལ་ཙམ་མ་ཡིན་པ། ཅིག་དོན་སྙིང་ལྡན་པའི་ཆོས་དང་རིག་གཞུང་ཅིག་ཡིན་པ་དང་། འཛམ་བུ་གླིང་སྤྱི་ཡི་སྤྱི་ནོར་ཡིན་པ་ཅིག་དེ་འདྲའི་ཅིག་ལ་ཕར་བསྒྱུར་ཐུབ་ཡོད་རེད། ད་ཡིད་བཞིན་ནོར་བུའི་རྣམ་དཔྱོད་ཀྱི་ཐོག་ནས། བྱས་ཙང་འདི་ཐམས་ཅད་ཀྱི་ད་རྩ་བ་བཟོ་འདྲ་འདི། གཞི་འདྲ་བོ་འདི་ས་གཞི་ལྟ་བུ་འདི་ད་རྒྱལ་བ་ཡིད་བཞིན་ནོར་བུ་ཐུན་མོང་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་ཐུབ་ཡ་ཞབས་ཀྱིས་བཅགས་ཐུབ་ཡ་གི་འདི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཤག་རྒྱ་གར་ནང་ལོགས་ལ་ད་ཤར་ལྷོ་ནུབ་བྱང་ས་ཕྱོགས་ག་འདྲས་ཅིག་ལ་བོད་པའི་གཞིས་ཆགས་ག་འདྲས་ཅིག་ཆགས་ཡོད་པ་ཡིན་ན་རེད། འདི་ཐམས་ཅད་ཀྱི་རྩ་བ་དེ་ད་ཡིད་བཞིན་ནོར་བུའི་ཚུར་ཞབས་ཀྱིས་བཅགས་ཡ་གི་དེའི་ལྗིད་ཁོག་དང་དེའི་རིན་ཐང་ལ་གཞི་བཞག་ནས་ནི་རྒྱ་གར་ད་བཀའ་དྲིན་ཅན་གྱི་རྒྱ་གར་གཞུང་ནས་བོད་རྒྱ་གར་ནང་ལོགས་ལ་གཞི་ཚུགས་ཆོག་ཡ་གི་ཆོག་མཆན་བཀའ་འཁྲོལ་དེ་འདྲས་ཅིག་ནི་ཡོང་བསྡད་པ་གཞི་རྩ་དེ་ནས་རྩ་བ་དེ་ནས་ཡོང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ཀྱི་གནས་ཚུལ་ལ་ཆ་མཚོན་པ་ཡིན་ན་ཡང་། 49། དེ་ནས་59། དེ་ནས་རིག་གནས་གསར་བརྗེ་ཚུགས་ནས་ད་71 79་དེ་འདྲ་ཅིག་གི་བར་དུ་ཧ་ལས་པའི་སྡུག་པོ་མྱངས་ཡོད་རེད། ལོ་རྒྱུས་ཀྱི་ད་གཞུང་རིང་པོ་དེའི་ནང་ལོགས་ལ་ད་ལྟའི་གི་དཀའ་ངལ་འདི་ནང་བཞིན་ཅིག་ང་ཚོ་ལ་ཧ་ལམ་འཕྲད་མྱོང་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོ་ཅིག་ཕྱི་བལྟས་ལོག་ནས་ལོ་རྒྱུས་ཀྱི་དུམ་བུ་འདི་ལ་བལྟས་པ་ཡིན་ན། 49ནས་ད་རིག་གནས་གསར་བརྗེ་མཇུག་སྒྲིལ་མ་སྒྲིལ་དེའི་བར་དུ་གི་དུས་ཚོད་དེ་ལ་ལོ་ངོ་30 20དེའི་རིང་ལ་བོད་མི་རིགས་སྤྱི་ཡོངས་ཀྱི་ངོས་ནས་བཤད་པ་ཡིན་ན་བོད་ནང་ལོགས་ཀྱི་ང་ཚོ་བོད་མི་རིགས་སྤྱིའི་ཆ་ནས་ད་བླ་ཆད་བསྡད་པ་རེད། བླ་སྲོག་ཆད་ཚར་རེད། མི་རིགས་འཐབ་རྩོད་ཀྱི་འབོད་སྒྲ་ཟེར་དེ་གོ་ཡ་ག་པར་ཡོད་རེད་ད། ད་ཁུག་ཁུག་སིང་སིང་དུ་བ་ལ་སྙིང་སྟོབས་ཅན་དང་། ཤེས་ཡོན་ཅན། ཅིག་ལྷག་བསམ་ཞུམ་པ་མེད་བསྡད་པའི་ང་ཚོ་བོད་པ་ཡོང་གི་ཡོད་རེད། ད་འདི་ཚོ་ཡོང་གི་ཡོད་རེད་དེ། ཅིག་ཆུ་ཐིགས་པ་གཅིག་གི་གཡོ་འགུལ་དེ་གིས་རྒྱ་མཚོ་སྤྱི་ཡོངས་ཀྱི་གཡུ་ཆུང་དེ་ལ་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་མ་རེད་བ། ད་ཐེབས་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་བོད་ནང་ལོགས་ལ་བོད་མི་རིགས་སྤྱི་ཡོངས་ཀྱི་ངོས་ནས་མི་རིགས་གཅིག་གི་བླ་སྲོག་ཉམས་གསོ་དེ་ཅིག་བླ་སྲོག་ཡར་གསོ་ཡ་གི་འགོ་ཚུགས་འདྲ་དེ་ག་དུས་བཙུགས་བཞག་བསམ་བསམ་འདུག་ཕྱི་བལྟས་ལོག་ནས་ལྟ་ཡོང་དུས་སྒང་ལ། ད་ནང་བཞིན་རྒྱ་མི་ཁོ་རང་ཚོ་གི་བཤད་སྲོལ་ཞིག་ལ་བཞག་པ་ཡིན་ན། ཡིད་བཞིན་ནོར་བུའི་ཐུན་མོང་མ་ཡིན་པའི་མཛད་པ་དང་རྣམ་དཔྱོད་ཀྱི་ཐོག་ནས་ད་སྐུ་ཡི་གཅེན་པོ་ཐོག་མར་རྒྱ་ནག་ལ་གཏོང་གནང་ཡ་དང་དེ་ནས་རིམ་པས་སྐུ་ཚབ་ཚོགས་པ་གཏོང་ཡ་དེ་འདྲའི་གི་རྐྱེན་བྱས་བྱས་ནས་ཨ་ནི་དེ་ནས་རིམ་པས་བོད་རང་གི་ས་ཆ་ལ་ང་རང་ཚོ་བོད་པའི་གི་འཐབ་རྩོད་ཀྱི་འབོད་སྒྲ་གོ་ཡ་ཡོད་པ་ཅིག་ཆགས་ཡོད་རེད་ད། བྱས་ཙང་དེའི་ཐོག་ནས་བླ་སྲོག་ཡར་གསོས་བྱས་ཀྱི་ད་ཤི་ནས་ཡར་ཅིག་ནད་པ་དུ་མ་སོང་ནས་ཡར་ཅིག་གསོས་ཡོང་ཡ་བཟོ་འདྲ་ཅིག་ཅིག་དེ་རེད་ཤག་ད་འདི་མ་ཡིན་པའི་དཔེ་མཚོན་པའི་གསོས་པ་ཅིག་ལ་དཔེ་ཆ་བཞག་པ་ཡིན་ན། པཎ་ཆེན་ཐམས་ཅད་མཁྱེན་པས་བོད་ནང་ལོགས་ལ་བོད་ཀྱི་རིག་གནས་དང་ཆོས་དང་དཔལ་འབྱོར་གང་ཅིའི་ཐད་ནས་རླབས་ཆེན་གྱི་མཛད་པ་རྒྱ་ཆེན་པོ་སྐྱོང་ཡ་དེ་འདྲ་བྱུང་ཡོད་རེད། ད་འདི་ཡོང་ཡ་གི་གཞི་རྩ་བཟོ་འདྲ་དེ། ཐོག་མར་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་སྐུ་མདུན་ནས་རྒྱ་ནག་ལ་ཐོག་མར་གཏོང་གནང་བྱས་བྱས་ནས་79ལོ་ལ་ཐོག་མར་བཏང་པའི་ཁ་ཐོག་དེ་ལ། ཨ་ནི་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་གནས་བབ་དེ་མི་དཀྱུས་མ་ཅིག་གི་གནས་བབ་རང་ལ་བཞག་བཞག་ཡོད་རེད་མ་གཏོགས་རྒྱ་ནག་གི་གཞན་དག་གང་ཡང་ཡོད་མ་རེད། དེའི་སྐབས་ལ་ཨ་ནི་རྒྱ་ནག་གི་སྐབས་དེ་གི་སྲིད་འཛིན་ལ་ཏེང་ཞའོ་ཕིང་ལ་ད་སྐུ་ཡི་གཅེན་པོ་ནས་ད་སྐུ་མདུན་ནས་གཅེན་པོ་བརྒྱུད་བྱས་ནས་དོན་ཚན་བཞི་ཅིག་ག་སོགས་ད་རེ་སྐུལ་ཞུས་པ་ཡིན་ན་རེད། འབོད་སྐུལ་ཞུས་པ་ཡིན་ན་རེད། དེ་སོང་ནས་དོན་ཚན་གཅིག་གི་ནང་ལོགས་ལ་ཨ་ནི་པཎ་ཆེན་རིན་པོ་ཆེའི་གནས་བབ་དེ་བསྐྱར་གསོ་བྱེད་དགོས་ཡ། དེ་འདྲ་ཞུས་ཤག་ཨ་ནི་དེའི་རྗེས་ལ་ད་གོ་གནས་སླར་གསོ་བྱུང་ཡ་དང་ཨ་ནི་དེ་ནས་རིམ་པས་རིམ་པས་པཎ་ཆེན་རིན་པོ་ཆེ་རང་ཉིད་ཀྱིས་བོད་ཀྱི་ཆེད་དུ་མཛད་པ་འཕྲིན་ལས་སྐྱོང་ཡ་དེ་ཚོ་གྲས་དེ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། གཙོ་བོ་གཙོ་བོ་དེ་ད་གང་ལྟར་བོད་ཕྱི་ནང་གི་བོད་མི་ཡོངས་རྫོགས་ལྷག་པར་དུ་བོད་ནང་ལ་ཡོད་པའི་བོད་མི་ཚོས་ཅིག་བོད་ཀྱི་སེམས་ཤུགས་དང་། བོད་པའི་འདུ་ཤེས་དང་བོད་ཀྱི་སེམས་ཤུགས་ཀྱི་རྩ་བ་བཟོ་འདྲ་དེ་ཡིད་བཞིན་ནོར་བུ་དེ་ཆགས་བསྡད་ཀྱི་འདུག་མཛད་པ་འཕྲིན་ལས་ལས་བྱུང་བ་དེ་ཁོ་ན་ལས་བྱུང་བ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་བོད་པ་ལ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡ་དང་། ད་ནང་བཞིན་ཁོང་གི་དགོངས་པ་འགྲུབ་ཡ་ལ་ལྷག་པའི་དོན་དག་ཅིག་མེད་བསྡད་པ་ཅིག་བྱས་ཙང་དེ་ཡིན་དུས་སྒང་ལ་སྤྱི་བཏང་ནི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་རང་རང་གི་ནུས་པ་ལ་དཔག་བྱས་བྱས་ནས་ཡིད་བཞིན་ནོར་བུའི་ད་དགོངས་པ་འགྲུབ་ཡ་དེ་གནང་གི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས། རེད་དེ་ད་ཡིད་བཞིན་ནོར་བུའི་དགོངས་པ་སྒྲུབ་མཁན་གྱི་ནང་ནས་གཅིག་ཡིད་བཞིན་ནོར་བུའི་དགོངས་པ་རྟོགས་པ་དང་དགོངས་དོན་སྒྲུབ་པ། ཨ་ནི་ནུས་པ་ཐོན་པ་ལ་ཅིག་གཞན་དང་མི་འདྲ་ཡོད། ཕུལ་དུ་བྱུང་ཡོད། ག་སོགས་ཁྱད་ཆོས་ཡོད་པ་དང་། ལྷག་པར་དུ་གལ་ཆེ་ཤོས་ཅིག་ཡིད་བཞིན་ནོར་བུའི་དགོངས་གཞི་ཅིག་ཤེས་ཡོན་གྱི་ཐོག་ནས་ག་སོགས་དམིགས་བསལ་གྱི་ནུས་པ་ཐོན་པ་དེ་འདྲའི་ཅིག་གཞན་གྱི་འགྲན་ཟླ་མེད་བསྡད་པ་སོགས་གཞན་གྱི་དོ་ཟླ་མེད་པ་ལྟ་བུ་དེ་འདྲའི་གི་དཔེ་ནུས་པ་དམིགས་བསལ་ཐོན་ཐུབ་ཡས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བྱུང་གནང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཁོང་གི་འཁྲུངས་སྐར་ གི་མཛད་སྒོ་འདི་འདྲ་བྱུང་ཡ་དེ་ཁོ་དོན་དང་ལྡན་པ་ཅིག་དེ་འདྲ་ཅིག་ཚོར་ཡོང་གི་འདུག་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་གིས་ད་སྐུ་མདུན་གྱི་དགོངས་པ་སྒྲུབ་པ་ལ་ག་འདྲ་འདྲ་པོ་གནང་ཡོད་མེད་ཕྱི་ལྟའི་ལོ་ནས་འདུག་སེ་མཇལ་བ་ཡིན་ན། ད་དགོངས་པ་སྒྲུབ་པའི་ཁ་ཐོག་འདི་ལ། མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་མ་རྟོགས་པ་དང་ད་ནང་བཞིན་གྱི་ལོག་པར་རྟོགས་པ་ཞུས་ན་རེད། ཨ་ནི་ད་ཆེད་དུ་ཅིག་ག་ཟེར་དགོས་རེད། སྐུར་འདེབས་ཀྱི་བསམ་བློ། ཐེ་ཚོམ་གྱི་བསམ་པ་དེ་འདྲས་ཀྱི་ཐོག་ནས་རྒྱལ་བའི་མཛད་པ་ལ་ཡང་རུ་ང་དང་ཕྲག་དོག་བྱེད་ཡ་དང་། ཨ་ནི་དངོས་ཡོད་མ་ཡིན་པའི་གནས་ཚུལ་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲས་ཡོང་པའི་ཁ་ཐོག་དེ་ལ་རིན་པོ་ཆེ་ནས་གདོང་ལེན་བྱེད་སྟངས་དེ། ཅིག་འཛིང་སོན་དང་། ཅིག་ཀ་རི་ཀུ་རི་དང་ཡིད་གཉིས་ཐེ་ཚོམ་དང་དེ་འདྲའི་རྩ་བ་ནས་མེད་པའི་ཐོག་ནས། ཅིག་གདོང་ལེན་དེ་རྣོ་ངར་ལྡན་པ་ཅིག་དང་། ཨ་ནི་དུས་ལ་ཏག་ཏག་ཅིག་དུས་ཀྱི་ད་རྗེས་སུ་ཟིན་ཐུབ་ཡ་ཅིག་དང་། གནད་དུ་འཁེལ་ཐུབ་ཡ། དེ་འདྲ་ཞིག་ད་གནང་ཡོད་རེད། ད་མཛད་པ་ང་ཚོ་ཁོང་གིས་ད་ང་རང་ཚོ་གཞུང་གིས་ད་དངོས་སུ་ཐུགས་འགན་བཞེས་པའི་ཁ་ཐོག་ལ་ག་རེ་ག་རེ་གནང་ཡོད་མེད་ང་ཚོ་མཇལ་ཡོད་རེད་བསམ་འདུག་བྱས་ཙང་དེ་འདྲ་ཞིག་བྱུང་བསྡད་ཤག་བསམ་བསམ་དེ་དྲན་ཡོང་གི་འདུག་ཨ་ནི་ད་ནང་བཞིན་ཆ་ཤས་དམིགས་བསལ་གཞན་དག་ཅིག་དེ་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་ཐུགས་འགན་ཆེན་པོ་བཞེས་བྱས་ནས་ད་གཙོ་བོ་ད་དུས་ཚོད་མང་ཆེ་བ་ཤེས་ཡོན་གྱི་སྡེ་ཚན་ནང་ལོགས་བཏང་ཡོད་རེད་བསམ་གྱི་འདུག་བྱས་ཙང་ཟམ་གདོང་རིན་པོ་ཆེ་ད་དེ་ཡིན་དུས་སྒང་ལ་ད་ཤེས་ཡོན་གྱི་སྡེ་ཚན་མང་པོ་ཅིག་ལ་ཐུགས་འགན་བཞེས་ནས་གཞོན་སྐྱེས་པའི་བརྒྱ་ཕྲག་མང་པོ་གསོ་སྐྱོང་གནང་ཡ་དེ་འདྲས་བྱུང་ཤག་བྱས་ཙང་དེ་འདྲས་ཡིན་དུས་སྒང་ལ་ད་ཡིད་བཞིན་ནོར་བུའི་དགོངས་པ་སྒྲུབ་པ་ལ་ཅིག་ག་ཟེར་དགོས་རེད། ཕུལ་དུ་བྱུང་བའི་དེ་འདྲས་ཀྱི་མཛད་པ་དང་། ནུས་པ་དམིགས་བསལ་ཐོན་ཡ་གི་དེ་འདྲས་ཅིག་བྱུང་བསྡད་པ་དེ་འདྲས་ཅིག་ཡིན་དུས་སྒང་ལ་ཨ་ནི་ད་ད་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་ལྷན་ཡོངས་རྫོགས་ནས་གནང་གནང་གི་རེད་ལ། ང་རང་གི་ངོས་ནས་ཞུ་ཡ་ལ་ད་སྐུ་ཚེ་ཞབས་པད་མུ་མཐུད་ནས་བརྟན་ཡ་དང་ད་ནང་བཞིན་གྱི་ཐུགས་དགོངས་ཟབ་མོ་དེ་ཚོ་བས་ཐུགས་ལ་དགོངས་པ་ནང་བཞིན་འགྲོ་ཡ་གི་སྨོན་ལམ་ཞུ་གི་ཡོད། ད་ནང་བཞིན་གྱི་ཞུ་འདོད་པ་གཞན་དག་ཅིག་ལ། ད་རེས་ཀྱི་ད་འཁྲུངས་སྐར་གྱི་མཛད་སྒོ་འདི་དང་བསྟུན་གྱི་ད་མཛད་སྒོ་འདི་བསྟུན་ནས་སྐད་ཆ་བཤད་འདུག་ཞེས་ད་ག་ཟེར་དགོས་རེད། རེ་སྐུལ་བྱུང་བ་ནང་སྐད་ཆ་བཤད་སྐལ་བ་བཟང་པོ་འདི་འདྲ་ཞིག་བྱུང་སོང་། ཆེས་ག་ཟེར་དགོས་རེད། དང་དུ་བླངས་ནས་ད་འདི་ཆ་ཤས་འདི་བླངས་པ་ཡིན། མཛད་སྒོ་གི་སྐུ་སྐར་འདི་དང་བསྟུན་གྱི་བྱས་ནས་ཞུ་ཡས་ཀྱི་འདོད་པ་ཟེར་ལབ་དགོས་རེད། ད་དེ་འདྲ་ཞིག་ཞུས་ན་བསམ་བསམ་འདོད་པ་ཅིག་བྱུང་། དོན་དག་གཞན་དག་ཅིག་འདི་ག་རེ་རེད་ཞུས་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་ང་རང་ཚོ་བོད་པའི་གི་གནས་སྟངས་འདི་ད་འདི་ལས་ཛ་དྲག་པ་མེད་དེ་གི་དེ་འདྲ་ཅིག་ད་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་གནས་སྐབས་ལ་ང་ཚོ་ཚང་མས་གི་ཅིག་སེམས་པའི་གི་ནུས་པ་སྤུངས་ས་དང་སེམས་ཤུགས་སྤུངས་ས་དེ་བོད་སྤྱི་གི་རྩ་དོན་དེ་ག་འདྲ་ཆགས་ཡོང་། ཅིག་ནུས་པ་ཆ་ཚང་སྤུངས་དེ་སྒང་ལ་སྤུངས་ཡ་མ་གཏོགས་ཅིག་ང་ཚོ་ལ་ཅིག་སེམས་གཡེང་ཡ་དང་གཞན་དག་ལ་དོ་སྣང་བྱེད་ཡ་གི་གོ་སྐབས་དེ་ང་ཚོ་ལ་མེད་བསྡད་པ་ཅིག་དོན་གྱི་ཆ་ནས་དེ་གཏོང་མི་འོས་པ་ཅིག་ང་ཚོ་ལ་བོད་པ་ཅིག་ཡིན་པའི་ངོས་ནས་དེ་འདྲ་ཅིག་ཚོར་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དོན་དག་རྒྱ་ཆེ་ས་ཅིག་གི་ཆེད་དུ་ཆུང་ས་བློས་གཏོང་བྱེད་ཡ་དང་། སྤྱི་དོན་གྱི་ཆེད་དུ་ང་རང་ཚོ་སྒེར་གྱི་ཅིག་མིང་དང་གནས་བབ་ག་འདྲས་ཅིག་བློས་གཏོང་བྱེད་དགོས་བྱུང་ན་ཡང་ཅིག་གཏོང་ཐུབ་ཡ་གི་སྙིང་སྟོབས་དེ་ད་དེ་འདྲས་ཅིག་ལ་ཅིག་འབད་བརྩོན་བྱེད་ཡ་དང་། ཨ་ནི་ད་ནང་བཞིན་གྱི་ཅིག་གཞན་དག་ཅིག་ལ་ཕར་ལྟ་ནས་ག་རེ་བྱེད་ཀྱི་འདུག་ཟེར་བསྡད་ཡ་དང་། ཅིག་གཞན་དག་ཁོ་ཚོས་ཅིག་འགྱུར་བ་ག་རེ་གཏོང་ཡོང་བསམ་བསམ་ཅིག་ཕར་ལྟ་བསྡད་ཡ་མ་ཡིན་པ་བྱས་སོ་སོས་ག་རེ་བྱེད་ཀྱི་འདུག་སོ་སོས་འགྱུར་བ་ག་རེ་བཏང་ཐུབ་ཀྱི་འདུག་འདི་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ། ད་ལྟའི་ང་ཚོའི་སྤྱི་ཚོགས་ལ་ཅིག་འདི་ཅིག་ཞུ་ཡ་གི་འདོད་པ་བྱུང་། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དུས་ཚོད་ཐུང་ཐུང་ནང་ལོགས་ལ་བཀའ་སློབ་ཧ་ཅང་གི་གནད་འགག་ཆེན་པོ་སྡོམ་བརྒྱབ་ནས་འདུག་བཀའ་སློབ་གནང་སོང་། དེའི་ནང་ལོགས་ནས་གལ་ཆེ་ཤོས་དེ་ང་ཚོས་ད་ལྟའི་བོད་མི་གཅིག་གི་གནས་བབ་དེ་ག་འདྲ་ཞིག་ཡོད་མེད་ངོ་གསལ་པོ་འཕྲོད་དགོས་ཡ།